འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་298་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་298་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕེབས་ང་ཚོ་ག་རེ་ཟེར་དེ་དམག་ས་གི་ནང་ལ་ཨ་ནི་ཡང་དེར་དམིགས་བསལ་གྱི་ད་དེར་གནས་ཚུལ་གསར་བ་ཡིན་ན་རེད། ཡང་དེར་འགྱུར་བ་ད་གལ་ཆེ་བོ་དེར་གལ་ད་ལྟ་བར་ད་ལྟའི་ཆར་དམིགས་བསལ་ཅིག་གལ་ལས་ཅིག་མི་འདུག་རོ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་གང་ལྟར་ཕེབས་དམག་ས་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་གི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རོ། ད་དེ་ཡང་གང་ལྟར་ཤུགས་ཆེ་བོ་འཛིང་ཡས་ཡི་ད་ཕེབས་ང་ཚོའི་ཁ་ལོ་ད་གནད་འགག་འདྲ་བོ་དེ་ག་པར་ཐུག་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ང་ཚོ་ར་ཤི་ཡ་ཡིན་ན་རེད། ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ཡུཀ་རེན་གྱི་ས་ཁུལ་བག་མུ་ལབ་མཁན་དེ་ཨ་ནི་གང་མགྱོགས་མགྱོགས་ཟ་ཡས་ཀྱི་དེ་རེད། གང་ལྟར་ཐབས་ཤེས་ཅིག་གང་ལྟར་བྱེད་ཀྱི་ཡོད་རེད་བ། ཨ་ནི་ས་ཁུལ་བག་མུ་ཟ་ཚར་རྗེས་ལ་ཨ་ནི་ཁོང་ཚོ་གིས་ད་གང་ལྟར་ས་ཁུལ་བག་མུ་གི་སྨད་ཕྱོགས་ལ་ཡོང་རྗེས་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཟེར་བ་ཨ་ནི་ཌོ་ནེ་སི་ཟ་ཡས་ཐབས་ཤེས་བྱེད་རོགས། ཨ་ནི་གལ་སྲིད་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ཡུཀ་རེན་གྱི་ས་ཁུལ་བག་མུ་དང་ཌོ་ནེ་སི་ཚང་མ་ཟ་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཌོན་པཱ་སི་ལབ་མཁན་དེ་ཨ་ནི་གང་ལྟར་ཚང་མ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་རང་གི་ད་ལྟ་སྟངས་ཡིན་ན་རེད། ང་རང་གི་ད་གང་ལྟར་ཕེབས་ཚེ་ཁམས་འདྲ་བོ་དེ་ག་རེ་སླེབས་འདུག་ལབ་ན་ཨ་ནི་ད་གང་ལྟར་ར་ཤི་ཡ་ཡིན་ན་རེད། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་གལ་ཆེ་ཤོས་དེ་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོན་པཱ་སི་དེ་གང་མགྱོགས་མགྱོགས་ཟ་ཡ་གི་དེ་འདྲའི་གང་ལྟར་ཐབས་ཤེས་ཅིག་ཕལ་ཆེར་བྱེད་ཀྱི་མི་རེད་བསམ་པའི་དེ་འདྲའི་ད་ང་རང་གི་ཚོར་སྣང་ཞིག་སླེབས་འདུག་བ། ད་དེ་ཡང་གལ་སྲིད་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོན་པཱ་སི་ཡིན་ན་རེད། ཡང་ད་ལྟ་ཌོན་པཱ་སི་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་ད་ལྟ་ལུ་ཧན་སི་དང་ཌོ་ནེ་སི་གཉིས་ཆ་ཅིག་ཟ་ཐུབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ཏིག་ཙམ་ཡང་ར་ཤི་ཡ་ལ་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་ལ་དམག་རྒྱག་ཡ་དེ་ལ་རྒྱལ་ཁ་བཟོ་འདྲ་ཐོབ་ཡ་ཡིན་ན་ཡང་ཏིག་ཙམ་གང་ལྟར་འབྲས་བུ་བཟོ་འདྲ་ཅིག་གང་ལྟར་ཐོན་ཡ་རེད་བ། ད་དེའི་འབྲས་བུ་དེ་གང་འདྲ་ཐོན་ལབ་ན། ཨ་ནི་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བ་ཡིན་ན་རེད། ཡང་ད་ལྟ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་བཏང་གི་ཡིན་ད། གང་ལྟར་དམག་དེ་བཏང་སྐབས་སུ་ད་སྤྱིར་བཏང་ཁོ་ཚོས་ཕེ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་མང་པོ་ཞིག་ཟ་ཡ་ཡིན་ན་རེད། ཡང་ད་ལྟ་ཡུཀ་རེན་གྱི་གཞུང་དེ་གང་ལྟར་འགྱུར་བ་བཏང་ཡ་དེ་འདྲའི་གང་ལྟར་ཁོ་ཚོ་གི་འཆར་གཞི་འདྲ་བོ་ཅིག་བྱས་ཡ་དེ་ཡིན་ན་ཁོ་ཚོ་གི་ད་གང་ལྟར་དམག་དེ་བཏང་སྐབས་སུ་འགྲེལ་བཤད་ཡིན་ན་རེད། ཡང་ཁོ་ཚོ་རྒྱུ་མཚན་གལ་ཆེ་ཤོས་དེ་ག་རེ་སྤྲད་ལབ་ན་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་ད་ལྟ་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་ནང་ཡོད་རྒྱུ་དེ་འདྲའི་ར་ཤི་ཡའི་སྐད་རྒྱག་མཁན་དང་ཡང་མིན་ན་ར་ཤི་ཡའི་མི་རིགས་བཟོ་འདྲ་དེ་ཚོ་ལ་ཨ་ནི་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་དཔེ་དེ་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་ཨ་ནི་དཀའ་ངལ་དེ་ཡང་ད་དཔེ་དེ་2014་ནས་འགོ་བཙུགས་བྱས་ཨ་ནི་ད་གང་ལྟར་ཤར་ཡུཀ་རེན་ནང་ལ་གང་ལྟར་ཡུཀ་རེན་གྱི་གཞུང་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་མི་སེར་ཁྲག་སྦྱོར་གྱི་གང་ལྟར་ལས་ཀ་ཞེ་པོ་ཞིག་བྱེད་ཀྱི་འདུག་ལབ་ནི་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་ཡིན་ན་ཡང་དེ་འདྲའི་གི་གང་ལྟར་ད་ཁག་དཀྲི་ཡང་དེ་འདྲའི་རྒྱུ་མཚན་བཟོ་འདྲ་ཞིག་ཁ་ལ་ཁུར་བྱས་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་ཡ་རེད་བ། ཨ་ནི་དམག་བརྒྱབ་བྱས་གང་ལྟར་ཤར་ཡུཀ་རེན་གྱི་མི་རིགས་དེ་བཅིངས་འགྲོལ་བཏང་ཡ་ཡིན་ན་རེད། ཡང་མིན་ན་ཤར་ཡུཀ་རེན་གྱི་ད་གང་ལྟར་མི་རིགས་ད་ལྟ་ཡུཀ་རེན་གཞུང་འོག་ལ་མྱངས་མཁན་དེ་ཨ་ནི་གང་ལྟར་དཀའ་ངལ་དེ་ནི་ཐར་ཡ་གི་ཆེད་དུ་ཨ་ནི་ཁོང་ཚོས་དམག་དེ་བརྒྱབ་ཡིན་ཟེར་གང་ལྟར་དེ་འདྲ་གི་ད་གང་ལྟར་འགྲེལ་བཤད་རྒྱག་རེད་བ། འོ་དེ་འགྲེལ་བཤད་རྒྱག་པ་ནང་ལྟར་གི་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ད་ས་ཁུལ་ཌོན་པཱ་སི་ལུ་ཧན་སི་དང་ཌོ་ནེ་སི་ཚང་མ་ཟ་ཐུབ་ཡོད་མ་རེད། ད་དུང་ར་ཤི་ཡའི་ངོས་ནས་རེད་བ། འོ་དེ་འདྲ་སོང་ད་དེ་གཅིག་ཚང་མ་ཟ་ཐུབ་ཡོད་ན་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཏིས་ག་ལོ་ད་འོ་ང་ཚོ་ངོས་ནས་ད་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་མི་རིགས་དེ་ཚོ་ད་བཅིངས་འགྲོལ་བཟོ་འདྲ་བཏང་ཡིན་ན་རེད། ཡང་མིན་ན་ཁོ་ཚོ་ལ་རང་སྲིད་རང་སྐྱོང་བཟོ་འདྲ་ཡང་མིན་ན་ཁོ་ཚོ་ར་ཤི་ཡ་ལ་བཅུག་ཡིན་ལབ་མཁན་དེ་འདྲ་ཅིག་ཁོ་བསྟན་ཡ་འདྲ་ཆགས་ཡོད་རེད་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་གང་ལྟར་ད་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་དུ་གང་མགྱོགས་མགྱོགས་ཟ་ཡ་གི་ཐབས་ཤེས་བྱེད་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། དེ་མ་གཏོགས་ཨ་ནི་ད་ལྟ་ར་ཤི་ཡ་ཁོ་རང་གི་དེ་རིགས་ཀྱི་ད་འཆར་གཞི་ཡིན་ན་ཡང་དམིགས་ཡུལ་འདྲི་ཡ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ས་ཁུལ་མང་པོ་ཞིག་ཟ་ཡ་ཡིན་ན་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་གཞུང་དེ་འགྱུར་བ་བཏང་ཡ་ལབ་མཁན་དེ་གི་འཆར་གཞི་དེ་ད་ལྟ་གི་དུས་ཚོད་དེ་ལ་ད་ག་ལ་གང་འཚམ་ག་ད་འགྲུབ་མི་སྲིད་པ་རེད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འགྲུབ་མི་སྲིད་པ་ཅིག་ལ་ཁོ་ལག་པ་ཡང་ཆགས་ཁོ་ར་ཤི་ཡའི་ངོས་ནས་ཆགས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་གི་དེ་འདྲའི་གང་ལྟར་ད་དམིགས་ཡུལ་ཞིག་དང་དེ་འདྲའི་འཆར་གཞི་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ཤར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོན་པཱ་སི་ཚང་མ་ཟ་ཡ་གི་ཐབས་ཤེས་བྱས་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་འདུག་བ། ཨ་ནི་གལ་སྲིད་ས་ཁུལ་ཌོན་པཱ་སི་གཅིག་ཟ་ཚར་ཡིན་ན་ཨ་ནི་ཡང་དེ་གི་རྗེས་ལ་ཡང་ལག་པ་དང་རྐང་པ་ག་བ་རྐྱང་རྐྱང་འདྲ་ཞིག་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ གང་ལྟར་གནད་འགག་འདྲ་ཅིག་གང་ལྟར་ཚུགས་བསྡད་འདུག་ཨ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ས་ཁུལ་ཌོན་བྷ་སི་དང་ལུ་ཧན་སི་ལ་གང་ལྟར་ད་ས་ཁུལ་ཌོན་བྷ་སི་ཚང་མ་ར་ཤི་ཡའི་ངོས་ནས་ཟ་གས་ཀྱི་ད་གནད་འགག་ཅིག་ད་ལྟ་ང་ཚོ་འཐབ་ཇུས་རང་བཞིན་གྱི་ཡིན་ན་འཐབ་ཇུས་རང་བཞིན་གྱི་སྒང་ནས་ཡིན་ན་རེད། ཡང་མ་སྤྱིར་བཏང་གི་ང་ཚོ་ཆབ་སྲིད་འགྲོ་སྟངས་སྒང་ནས་ལྟ་བ་ཡིན་ན། ཨ་ནི་གལ་སྲིད་ས་ཁུལ་ཌོན་བྷ་སི་ལབ་མཁན་དེ་ར་ཤི་ཡའི་འོག་ལ་ཟ་ཐུབ་པ་ཡིན་ན་རེད། ཡང་མིན་ན་དེ་རང་སྲིད་རང་སྐྱོང་འདྲ་ཅིག་ཟེར་བ་ཡིན་ན་ཨ་ནི་དེ་100%མ་འོངས་པ་ར་ཤི་ཡ་ལ་ཕན་ཐོགས་ཞེ་པོ་ཆགས་བསྡད་ཡོད་རེད། ད་ཕན་ཐོགས་ག་འདྲ་ཆེ་ལབ་ན་ཨ་ནི་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་རེ་ནས་བཟུང་རྗེས་ཨ་ནི་ད་ང་ཚོ་ཡུཀ་རེན་གྱི་གཞུང་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་མི་མང་གི་ད་ང་ཚོ་བསམ་ཚུལ་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ད་གང་ལྟར་ད་དད་པ་འདྲ་བོ་དེ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཨ་ནི་ནེ་ཊོ་ལ་འཛུལ་ཡས་ཀྱི་ད་དེ་འདྲའི་གང་ལྟར་ད་ཕེ་ད་དེ་ག་ལ་དེ་བསམ་ཚུལ་དེ་ཞེ་པོ་ཤུགས་ཆེ་བོ་ཞིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཡུཀ་རེན་དེ་ཕར་ནེ་ཊོ་དང་ཡུ་རོབ་ལ་ལམ་སང་འཛུལ་ཐུབ་ཀྱི་མེད་པ་ན་གང་ལྟར་མ་འོངས་པ་ད་འཛུལ་ཡས་ཀྱི་དེ་འདྲའི་རེ་བ་ཞེ་པོ་ཞིག་གང་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཡུཀ་རེན་དེ་ནེ་ཊོ་འདྲ་བོ་ཅིག་ལ་འཛུལ་ཚར་རེད་ན་ཨ་ནི་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཌོན་བྷ་སི་ལབ་མཁན་དེ་ར་ཤི་ཡའི་འོག་ལ་ཡོད་ན་ཨ་ནི་ཡང་ར་ཤི་ཡའི་ངོས་ནས་དེ་བེད་སྤྱོད་བཏང་རྗེས་ཨ་ནི་ཡུཀ་རེན་གྱི་ཡང་གཅེས་པ་འདྲ་མ་རེད་བསྟན་པ་ན་དེ་ལ་ཡང་ཕར་ཁོ་ཡ་ལན་སློག་པ་ཡི་དེ་འདྲའི་གོ་སྐབས་ཅིག་ཡོད་སོང་ཙང་ཨ་ནི་ད་གང་ལྟར་དེ་ས་ཁུལ་དེ་གལ་ཆེ་བོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ལྟ་ང་ཚོ་དེ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་ན་རེད། ཡང་མ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་དཔོན་རིགས་གལ་ཆེ་བོ་སྐད་ཆ་ཁ་ཤས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་སེལ་ལ་ཨ་ནི་གང་ལྟར་ཡུཀ་རེན་གྱི་ཡིན་རྒྱུ་གི་ས་ཁུལ་ཚང་མ་ཚུར་ལེན་དགོས་རེད་ལབ་ཡོད་རེད་བ། ད་དེ་ནང་ལ་དཔེར་ན་ཆ་བཞག་ན་སྔོན་མ་2014་ལ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་ཡང་ཚུར་ལེན་དགོས་རེད་ཟེར་དེ་གང་ལྟར་དེ་འདྲ་གི་རྒྱུ་མཚན་ཞིག་ཏིག་དེ་འདྲ་གང་ལྟར་ཕེ་ཁོང་ཚོ་ཡི་ཁ་ལ་ང་ཚོ་ཡི་སྐད་ཆ་ཚོར་བཤད་འདུག་བ། ད་དེའི་ལྡོག་ཏུ་ཁོང་ཚོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ད་ལྟ་ང་ཚོ་ད་ལན་གྱི་དམག་མཚམས་དེ་དམག་མཚམས་བཞག་བཞག་ཟེར་བ། ད་དམག་མཚམས་བཞག་ཡིན་ནའི་གང་ལྟར་དེར་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཤིག་ཕར་ར་ཤི་ཡ་ལ་ཤོར་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་མ་འོངས་པ་ཡུཀ་རེན་ལ་གང་ལྟར་སྐྱིད་པའི་ཉི་མ་ཞིག་ཤར་གྱི་མ་རེད་ལབ་ནས་དེ་འདྲ་གི་ཁོང་ཚོ་གི་སྡོམ་ཚིག་རྒྱག་གི་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ར་ཤི་ཡ་གིས་གང་ལྟར་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཟ་བསྡད་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་ད་ང་ཚོ་ག་རུ་ད་ནེ་ཊོ་དང་ག་ད་ག་བ་འཛུལ་བ་ན་ག་ད་དེ་དཀའ་ངལ་ཅིག་གང་ལ་གནས་བསྡད་ཡོད་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ས་ཁུལ་ཌོན་བྷ་སི་ཟ་ཡ་ཡིན་པ་དེ་ཕལ་ཆེར་གང་ལ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་རང་གི་ཕེ་ད་ར་ཤི་ཡ་ཡིན་ན་རེད། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཕལ་ཆེར་འཆར་གཞི་དེ་དེ་འདྲ་འདྲ་བོ་ཞིག་མེད་ན་བསམ་པའི་དེ་འདྲ་ཅིག་ཚོད་དཔག་བྱེད་ཀྱི་འདུག་བ། ད་ཡིན་ན་ངའི་གནས་ཚུལ་དེ་ཡིན་དང་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་ཡིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ག་ད་ལྟ་ང་ཚོ་འདི་ག་རེ་ཟེར་དེ། ཧྥིན་ལན་དང་སུའི་ཏན་དེ་ཚོ་གང་ལྟར་ད་ནེ་ཊོ་ལ་གང་ལྟར་འཛུལ་གྱི་ཡིན་ལབ་མཁན་དེ་འདྲ་ཡི་གང་ལྟར་ད་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་སོང་ང་། ཨ་ནི་བསམ་ཚུལ་སླེབས་པ་ཙམ་མ་ཟད་ཨ་ནི་གང་ལྟར་ཁོང་ཚོ་འཛུལ་ཡས་ཡིན་པའི་དེ་འདྲ་ཡི་གང་ལྟར་དཔེ་འཆར་གཞི་ཚང་མ་བཏིང་ངས་ཨ་ནི་དེར་ཡིག་ཆ་གི་ལས་ཀ་ཚང་མ་བྱས་གང་ལྟར་ཅིག་འགོ་བཙུགས་སོང་ང་། ཨ་ནི་ད་ཡིན་ན་དེ་འགོ་བཙུགས་ཀྱི་ཡིན་ན་ཡང་གང་ལྟར་ད་ནེ་ཊོ་ནང་ལ་ཡོད་རྒྱུ་དེ་འདྲ་གི་ཡང་ད་ལྟ་ཚོགས་མི་ད་ལྟ་ཏུར་ཀི་ཁོང་ཚོ་ངོས་ནས་ད་དེ་ཁས་ལེན་བྱེད་ཀྱི་མེད་པ། ད་ལྟ་ང་ཚོ་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ན་ཏག་ཏག་བསྡད་ཀྱི་མ་རེད་འགྲོ་ཡིན་ན་རེད། ཡང་མིན་ན་ད་ལྟ་ཧྥིན་ལན་དང་སུའི་ཏན་དེ་ཚོ་གི་ངོས་ནས་ད་ལྟ་ཏུར་ཀི་གི་ངོས་འཛིན་བྱས་རྒྱུ་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་ཚོ་ལ་གང་ལྟར་སྐྱབས་བཅོལ་གྱི་དེ་འདྲའི་གནས་སྟངས་སོགས་ལ་ཅིག་གང་ལྟར་མང་པོ་སྤྲད་ཀྱི་འདུག་ལ་དེ་འདྲའི་རྒྱུ་མཚན་ཞིག་སྤྲད་རྗེས་ཨ་ནི་གང་ལྟར་ད་ད་ལྟ་བར་དུ་ཡིན་ན་ད་ལྟ་ཁོང་ཚོ་དེ་ག་རེ་ཟེར་ད་དེ་ཧྥིན་ལན་སུའི་ཏན་ཚུར་ནེ་ཊོ་ལ་འཛུལ་ཡས་དེ་ཨ་ནི་ད་ལྟ་ཏུར་ཀི་གིས་ངོས་འཛིན་བྱེད་ཀྱི་མི་འདུག་ཨ། འོ་ད་དེ་ཏུར་ཀི་གིས་ངོས་འཛིན་མ་བྱས་པ་ནང་ལྟར་ད་ལྟ་ད་དེ་ང་ཚོ་ག་རེ་ཟེར་ད་དེ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་རྒྱལ་ཁབ་དེ་འདྲ་ཧང་ག་རི་ཡ་ཡོད་ཨ། ཨ་ནི་ཧང་ག་རི་ཡའི་ངོས་ནས་ཡང་ད་དེ་ཡང་ངོས་འཛིན་སུ་ར་བྱེད་འདོད་པ་མེད་པའི་རྣམ་འགྱུར་བསྟན་གྱི་ཡོད་རེད་བ། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཧང་ག་རི་ཡའི་ད་ལྟ་སྲིད་འཛིན་དེ་ལྟ་ཝིག་ཊོར་ཨོར་བན་ཡོད་བ། ཨ་ནི་ཝིག་ཊོར་ཨོར་བན་གྱི་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ཡས་དེ་ལ་ཨ་ནི་ང་ཚོ་མགོ་ནས་བསམ་བློ་བཏང་དགོས་འདུག་ཡང་མིན་ན་ཨ་ནི་ཏུར་ཀི་གིས་ཁོ་ཚོ་ཡ་མ་བཙུགས་པའི་དེ་ལ་ཏུར་ཀི་གི་དཀའ་ངལ་ཡིན་ན་རེད། ཏུར་ཀི་རྒྱུ་མཚན་ཞིག་སྤྲད་ཀྱི་རེད་བ། འོ་དེ་རྒྱུ་མཚན་དེ་ལ་ཨ་ནི་ང་ཚོ་ནེ་ཊོ་གི་ཚོགས་མི་དེ་ཚོ་ངོས་ནས་བསམ་བློ་ཞིག་བཏང་དགོས་འདུག་རྡོག་རྡོག་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་གང་ལྟར་ཏུར་ཀི་གི་དཀའ་ངལ་དེ་ལ་ཡང་ང་ཚོ་གིས་ད་ཕི་བསམ་བློ་ཞིག་བཏང་བ་རེད། ཡང་མིན་ཏུར་ཀི་གི་དཀའ་ངལ་དེ་ལ་ཏུར་ཀི་ལ་རྒྱུ་མཚན་ཡང་དེ་ལ་གཞིགས་པའི་ང་ཚོ་ཡིས་གང་ལྟར་གོམ་པ་ཞིག་རྒྱག་དགོས་རེད་རྡོག་རྡོག་དེ་འདྲའི་གང་ལྟར་ད་ཁོ་ཡི་བསམ་ཚུལ་བཤད་རེད་བ། འོ་དེའི་ཤུགས་ལ་གང་ལྟར་ད་ད་ལྟའི་ཆར་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ཡས་དེ་ལ་ཨ་ནི་བཀག་འགོག་བྱེད་མཁན་ཏུར་ཀི་ཙམ་མ་ཡིན་པ་ཨ་ནི་ཧང་ག་རི་ཡང་སླེབས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་གང་ལྟར་ད་ཡུ་རོབ་ནང་ལོགས་ལ་ཏིས་གང་ལྟར་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁྱོན་ཡོངས་ནས་ཕར་ད་ར་ཤི་ཡ་ལ་དཀའ་ངལ་སྤྲད་སོ་ར་ཡིན་ན་རེད། ཡང་མིན་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་སྐབས་སུ་བཀག་འགོག་ཤུགས་ཆེ་ཤོས་བྱེད་མཁན་ཅིག་ཨ་ནི་ཧང་ག་རི་ཡ་ཆགས་བསྡད་ཡོད། ཧང་ག་རི་ཡའི་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལན་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཕར་ ད་ར་ཤི་ཡ་ལ་དེ་འདྲའི་དཔལ་འབྱོར་ཉེས་པ་བཏང་སྐབས་སུ་ཨ་ནི་ད་དེ་ཏག་ཏག་བསྡད་ཀྱི་མི་འདུག་མདོག་མདོག་དེ་འདྲའི་གི་བསམ་ཚུལ་མང་པོ་བསྟན་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཧང་ག་རི་གི་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་འདྲ་བོ་ཆ་བཞག་ཡོད་ན་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཉེ་བོ་ཡོད་རྒྱུ་དེ་འདྲའི་གི་མི་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཧང་ག་རི་ཡའི་གི་ངོས་ནས་ཡང་ད་ཏུར་ཀི་འདྲ་བོ་ད་གང་ལྟར་དེ་བཀག་ཡའི་ཐབས་ཤེས་ཅིག་གང་ལྟར་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ཝིག་ཏོར་ཨོར་པན་གྱི་ངོས་ནས་ཁོས་རྒྱུ་མཚན་ག་རེ་སྤྲད་ལབ་ན། གང་ལྟར་ད་ད་ལྟ་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་བའི་དེའི་སྒང་ལ་ཨ་ནི་ང་ཚོ་གི་གྲོས་ཚོགས་ནང་ལ་ཨ་ནི་ང་ཚོ་གི་དེ་འདྲའི་བགྲོ་གླེང་བྱས་ཟེར་བ། ཨ་ནི་བགྲོ་གླེང་བྱེད་སྐབས་སུ་ཨ་ནི་ང་ཚོ་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ཕྱོགས་འགལ་ཚོགས་པ་གི་དེ་འདྲའི་གི་ད་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞེ་པོ་ཅིག་དེའི་སྒང་ལ་གང་ལྟར་ངོ་རྒོལ་བྱས་འདུག་ངོ་རྒོལ་ག་རེ་བྱས་འདུག་ལབ་ན་ཨ་ནི་རྦད་དེ་ཧྥིན་ལན་སུའི་ཏན་ལམ་སང་ཚུར་ནེ་ཊོ་ལ་བཅུག་ཡས་དེ་ཏག་ཏག་བསྡད་ཀྱི་མ་རེད་འགྲོ། ཡང་མིན་ན་ཨ་ནི་ད་ལྟ་ནེ་ཊོ་གི་དེ་འདྲའི་གི་དམག་མི་ཡིན་ན་ཡང་མིན་ནེ་ཊོ་གི་མཚོན་ཆ་རྦད་དེ་ར་ཤི་ཡའི་ས་མཚམས་འགྲམ་ད་ག་རང་བཞག་ཡ་དེ་ཨ་ནི་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་དེ་འདྲའི་གི་བསམ་ཚུལ་དེ་འདྲ་སླེབས་ཀྱི་འདུག་ལབ་ནས་ཁོས་དེ་འདྲའི་གི་ད་རྒྱུ་མཚན་བཟོ་འདྲ་སྤྲད་རྗེས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ཅིག་བས་དཀའ་ངལ་བྱུང་བ་ཆགས་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟེར་ད་ཧང་ག་རི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་ཕྱོགས་འགལ་ཚོགས་པ་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་རྡོག་རྡོག་གང་ལྟར་ར་ཤི་ཡའི་ས་མཚམས་འགྲམ་ལོགས་ལ་ད་དེ་འདྲའི་གི་ང་ཚོ་ག་རེ་ཟེར་མཚོན་ཆ་བཞག་ཡ་དང་ཨ་ནི་ནེ་ཊོ་གི་དམག་མི་བཀྲམ་ན་འགྲིག་གི་མ་རེད་ལབ་ནས་དེ་གི་རྡོག་རྡོག་ཤུགས་ལ་ཁོང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ཧྥིན་ལན་དེ་ཨ་ནི་ནེ་ཊོ་ལ་བཙུགས་ཡོད་ན་ཨ་ནི་ཧྥིན་ལན་དང་ད་ལྟ་དེ་ང་ཚོ་དེ་ར་ཤི་ཡ་གཉིས་བར་ལ་ཡང་ས་མཚམས་ཤུགས་ཆེ་བོ་ཞིག་འཁེལ་བསྡད་ཡོད་རེད་བ། འོ་དེ་ཚོ་ཡི་གང་ལྟར་ད་ཕའི་ཁ་ལོ་གནས་སྟངས་བཟོ་འདྲ་ཡིན་ན་ཡང་མིན་དེ་ཚོ་ཡི་གང་ལྟར་ཕའི་ད་འགྱུར་བ་ལ་གཞི་བཞག་བྱས་ཨ་ནི་ཁོང་ཚོ་གི་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཧྥིན་ལན་གང་ལྟར་དེ་ཧང་ག་རིའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གྲོས་ཚོགས་ཚོགས་མི་ཁ་ཤས་ཀྱི་ངོས་ནས་ཐད་ཀར་ད་ལྟ་སུའི་ཏན་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད་དེ་ལྟར་རེད་བ། ཨ་ནི་སུའི་ཏན་ག་རེ་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་སྔོན་མ་ད་ལྟ་སུའི་ཏན་དེ་ཚོ་གི་ངོས་ནས་ཨ་ནི་ང་ཚོ་ཧང་ག་རི་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན་ཨ་ནི་ཧང་ག་རིའི་ནང་ལ་གང་ལྟར་དེ་འདྲའི་དམངས་གཙོ་ཡང་དག་པ་མེད་བ། ཨ་ནི་དམངས་གཙོ་དེ་གང་ལྟར་རྦད་དེ་དཀའ་ངལ་ཅིག་སྒང་ལ་འགྲོ་གི་འདུག་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་སྔོན་མ་མང་པོ་ཞེ་པོ་བྱས་འདུག་ཟེར་བ། འོ་དེ་འདྲ་སྐྱོན་བརྗོད་བྱེད་མཁན་གྱི་ད་རྒྱལ་ཁབ་དེ་ཨ་ནི་ད་ལྟའི་ཆ་ལ་ཡང་ང་ཚོ་ལ་དེ་འདྲའི་གི་རེ་བ་བཟོ་འདྲ་རྒྱག་ག་དེ་ད་དེ་གང་ལྟར་ལན་པོ་མི་འདུག་དོ་དེ་འདྲའི་གང་ལྟར་ཁོ་རང་གི་ད་ལྟ་དེ་ཚོགས་མི་དུ་སྐད་ཆ་དེ་ར་བཤད་ཡི་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨ་ནི་ཧང་ག་རི་ཡའི་གི་ངོས་ནས་ཡང་ད་དེ་གང་ལྟར་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ཡས་དེ་ལ་ཨ་ནི་བཀག་འགོག་ཡོད་པའི་དེ་འདྲའི་གི་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་བསྟན་གྱི་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ན། དེ་ལྟར་ཧང་ག་རི་ཡའི་དེ་རིང་ང་ཚོ་ཕྱི་སྲིད་བློན་ཆེན་དེས་མདང་དགོང་ཐོག་ལ་སྐད་ཆ་བཤད། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་དེ་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་མིན་ད་ཨ་རི་དེ་ཚོ་གི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་ཞེ་པོ་བཏང་ཡ་དེ་ཡག་པོ་ཞེ་དྲག་མ་རེད་དོ་རེད་བ། ཡང་མིན་དེ་མཚོན་ཆ་དེ་བཏང་རྗེས་ཨ་ནི་དེ་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་དོ་རེད་བ། ཡང་མིན་དཀའ་ངལ་དེ་སེལ་གྱི་ཚབ་ལ་ཨ་ནི་དེ་གི་མཚོན་ཆ་བཏང་ཡ་དེ་གང་ལྟར་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་གི་རེད་དོ། དེ་འདྲའི་གང་ལྟར་ཁོང་ཚོ་གི་སྐད་ཆ་རེ་བཤད་རེད་བ། ཨ་ནི་དེ་གི་སྐད་ཆ་བཤད་སྟངས་དེ་ནི་རྒྱ་ནག་གི་སྐད་ཆ་བཤད་སྟངས་དང་གཅིག་པ་གཅིག་རྐྱང་བཤད་རེད། རྒྱ་ནག་གི་སྐད་ཆ་ད་རང་བཤད་རེད། རྒྱ་ནག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ཕར་མཚོན་ཆ་གང་མང་མང་བཏང་ཡ་དང་ཡང་མིན་ན་ཡུཀ་རེན་ལ་རོགས་པ་ཞེ་པོ་བྱེད་ཡ་དེ་གི་ད་གང་ལྟར་དཀའ་ངལ་དེ་ཆེ་རུ་བཏང་ཡ་མ་གཏོགས་ཨ་ནི་ཆུང་རུ་བཏང་གི་མ་རེད་དོ། དེ་འདྲའི་གི་འགྲེལ་བཤད་བཟོ་འདྲ་ཞིག་རྒྱ་ནག་གིས་རྒྱག་རེད་བ། འོ་འདི་གཅིག་པ་གཅིག་རྐྱང་ཞིག་ད་ལྟའི་ཆ་ལ་ཧང་ག་རི་ཡའི་ངོས་ནས་རྒྱག་ཡ་ཞིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟའི་ཆ་ལ་ད་ཏུར་ཀི་ལ་རོགས་པ་བྱེད་མཁན་ཅིག་ཧང་ག་རི་ལ་ཡོད། ད་ཧང་ག་རི་གི་སྲིད་འཛིན་ཝིག་ཏོར་ཨོར་པན་སླེབས་བསྡད་རེད་བ། ད་ཡིན་ན་ངའི་གནས་ཚུལ་ཡིན་ཁོང་ཚོ་གི་འདི་ག་ཚོད་ཅིག་བཀག་ཐུབ་ཀྱི་ཡོད་ན་མེད་ན་ང་ཚོ་རྗེས་ལ་ལྟ་ཡ་རེད་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཧང་ག་རི་ཡའི་ད་ལྟ་སྲིད་འཛིན་ཝིག་ཏོར་ཨོར་པན་ལབ་མཁན་འདི་ད་ཁོ་ཡི་ད་དེ་ག་ད་ཕན་ག་ད་ཕྱོགས་གཉིས་ཀྱི་དེ་འདྲས་ཀྱི་ད་གང་ལྟར་ཆབ་སྲིད་འཁྲབ་པའི་ཐབས་ཤེས་བྱེད་དེ་ཡོད་རེད་བ། ཕྱོགས་གཞན་མ་གཅིག་ནི་གང་ལྟར་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་མཉམ་དུ་དེ་བསྟེན་ཚོགས་ར་བསྟེན། ད་ཁོ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ལ་བསྟེན་དགོས་རེད། ཁོ་རང་ཡུ་རོབ་སྤྱི་མཐུན་ཚོགས་པ་ཚོགས་མི་བྱས་རེད་བ། ཨ་ནི་དེ་མཉམ་དུ་འགྲོ་ཐུབ་ཡ་རེད་བྱས། ཡང་མིན་ན་ཕྱོགས་གཞན་མ་གཅིག་ནི་ཨ་ནི་ད་ལྟ་ཕར་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་བསྟེན་གྱི་ཡོད་པའི་བཟོ་འདྲ་བ། ཡང་མིན་ན་ཕྱོགས་གཞན་མ་གཅིག་ནི་ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་མཉམ་དུ་ཡང་དེ་འགྲོ་གི་ཡོད་པའི་བཟོ་འདྲ། དེ་འདྲས་གང་ལྟར་ད་ཁོ་ཡི་ཕའི་ཆབ་སྲིད་བཟོ་འདྲ་ཅིག་གང་ལྟར་འཁྲབ་པའི་ཐབས་ཤེས་བྱས་རེད་བ། ད་དེ་ཡང་ད་དུང་ད་ལྟའི་ཆ་ལ་གང་ལྟར། ཕྱོགས་གཅིག་ནས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་མི་མང་པོ་གྲོངས་འགྲོ་བས། མི་མང་པོ་ཞིག་ལ་དཀའ་ངལ་འཕྲད། མི་མང་པོ་ཞིག་གང་ལྟར་ད་ཕའི་རྦད་དེ་ཞེ་པོ་ཞིག་གང་ལྟར་ད་དེ་འདྲའི་ཁ་ལོ་ང་ཚོ་ཡི་དཀའ་ངལ་ཞིག་སྒང་ལ་འགྲོ་གི་ཡོད་རེད་དེ། ཡིན་ན་མི་མང་པོ་ཞེ་པོ་ཞིག་གིས་དེ་གི་དམག་དེ་བརྒྱུད་བྱས་གོ་སྐབས་ཞེ་པོ་ཞིག་ལེན་བསྡད་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ཆབ་སྲིད་པ་ལབ་དགོས་རེད། ཡང་མིན་ན་འགོ་ཁྲིད་མང་པོ་ཞེ་པོ་ཞིག་གིས་ད་སོ་སོ་གི་ཁར་མིང་བཟོ་ཡ་ཡིན་ན་རེད། ཡང་མིན་ན་སོ་སོ་གི་སྐད་གྲགས་དང་བཟོ་ཡ་ཆེད་དུ་ཨ་ནི་ཁོང་ཚོས་གོ་སྐབས་དེ་ལེན་གྱི་རེད་བ། འོ་དེ་ལེན་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཧང་ག་རི་ཡའི་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་གྱི་ངོས་ནས་དེ་འདྲ་བོ་ཞིག་གང་ལྟར་བྱེད་ཀྱི་རེད་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ག་ཚོད་ཅིག་ཕར་འགྲོ་ཐུབ་ཀྱི་མེད་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ད་ལྟ་སྤྱི་ཟླ་2་པ་གི་ཚེས་ད་ལྟ་22 23་དེ་ཚོ་ན་ད་གནས་ཚུལ་དེ་རྙོག་དྲ་ཅན་ལབ་ཡང་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ཨ་ད་དེ་ད་ལྟ་ང་ཚོ་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་ཞེ་པོ་ཞིག་བཙོང་གི་འདུག་ཡིན་ན་རེད། ཡང་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ར་ཤི་ཡ་མཉམ་དུ་དེ་འདྲ་གི་མཚོན་ཆ་གི་ཚོང་དེར་ཤུགས་ཆེ་བོ་རྒྱག་གི་འདུག་ལབ་མཁན་ འདྲ་བོ་རེད། ཡང་མིན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་མཚོན་ཆ་ཏོག་ཙམ་བཏབ་པ་དེ་ཞེད་སྣང་ཚ་པོ་དེར་བཏང་བྱས་ལ་ནི་དེ་རིགས་ཀྱི་གནས་ཚུལ་རྙོག་དྲ་ཞེ་པོ་ཞིག་གང་ལྟར་མདང་དགོང་ཐོག་ཐོན་སོང་ཨ། ཨ་ནི་དེ་གི་གནས་ཚུལ་རྙོག་དྲ་དེ་ལ་ཨ་ནི་ཡང་དེ་ལྟར་མདང་དགོང་ཐོག་ད་ལྟ་ང་ཚོ་འདི་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་སྐད་ཆ་བཤད་རེད་བ། ཨ་ནི་བྷའི་ཌེན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་ལྟ་བར་དུ་ང་ཚོ་ཨ་རི་ལ་དེ་འདྲ་གི་ད་རྒྱ་ནག་གི་ངོས་ནས་ཕར་ར་ཤི་ཡ་ལ་བཏང་ཡོད་པའི་དེ་འདྲ་གི་ད་མཚོན་ཆ་བཏང་ཡོད་པའི་དེ་འདྲ་གི་ད་དཔང་རྟགས་སོགས་ལ་གང་ཡང་རག་མ་སོང་ལབ་མཁན་དེ་འདྲའི་སྐད་ཆ་ཞིག་གང་ལྟར་བྷའི་ཌེན་གྱིས་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཡང་ཨ་རི་གི་ངོས་ནས་དེའི་སྐད་ཆ་དེ་འཁྲུག་འགྲོ་མཁན་འདྲ་བོ་ཞིག་ག་འཁྲུག་འགྲོ་ག་རེ་ཟེར་ན། ཨ་ནི་ཁ་སང་ཉི་མ་ད་བི་ལིན་ཀེན་གྱི་ངོས་ནས་ཝང་ཡི་ཐུག་སྐབས་སུ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་ཕར་མཚོན་ཆ་བཏང་ཤག་ཟེར་བ། ཨ་ནི་དེ་མཚོན་ཆ་བཏང་ཡ་དེ་ན་གང་ལྟར་ཨ་རི་ལ་དཔང་རྟགས་སོགས་ལ་བསྟན་ཡ་ཡོད་པའི་དེ་རིགས་ཀྱི་རྣམ་འགྱུར་སོགས་ལ་བསྟན་གྱི་བསྟན་རེད་བ། དེ་ཡིན་ན་ད་ལྟའི་ཆ་ལ་ཡང་བྷའི་ཌེན་གྱི་ངོས་ནས་ད་གང་ལྟར་བཏང་ཡིན་པའི་དེ་རིགས་ཀྱི་དཔང་རྟགས་སོགས་ལ་གང་ཡང་མེད་མདོག་མདོག་དེ་རིགས་གང་ལྟར་སྐད་ཆ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟ་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཅིག་བས་ད་གནས་ཚུལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ད་གནས་ཚུལ་གལ་ཆེ་བ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་ལ་ད་ལྟ་སྤྱི་ཟླ་2་པ་གི་ཚེས་22་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་འདྲ་གི་ད་གཞུང་གི་དཔོན་རིགས་ཡིན་ན་རེད། ད་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་དེ་ཚོ་ཨ་ནི་ཡུཀ་རེན་ནང་ལ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་འདུག་བ། ཨ་ནི་ཕེབས་ཏེ་ད་ང་ཚོ་ཡུཀ་རེན་ནང་ལ་འགྲོ་བྱས་ད་ལྟ་ཡུཀ་རེན་གྱི་དེ་རིང་ང་ཚོ་ག་རེ་ཟེར་དེ་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་འདྲ་བོ་དང་གང་ལྟར་ད་དཔོན་རིགས་གལ་ཆེ་བ་ག་ལ་གང་འཚམ་ཅིག་ཕེབས་ནང་ཐུག་ཡ་འདྲ་བོ་ཅིག་ཆགས་འདུག་བ། ཨ་ནི་ཁོ་ཚོ་ཐུག་བྱས་གང་ལྟར་ད་ཡུཀ་རེན་དང་ག་ལ་ད་ཨི་ཟི་རལ་གྱི་ངོས་ནས་ཕར་ཡུཀ་རེན་ལ་གང་ལྟར་མུ་མཐུད་དེར་རྒྱབ་སྐྱོར་བྱས་ཡིན་པའི་བཟོ་འདྲ་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་རུང་ད་གལ་ཆེ་བོ་ཅིག་གང་ལྟར་ཨི་ཟི་རལ་གྱི་མཚོན་ཆ་གལ་ཆེ་བོ་དེ་འདྲ་ཨེ་རོན་ཌོམ་ལབ་མཁན་དེ་འདྲ་གི་ད་མཚོན་ཆ་བཀག་ཉར་གྱི་དེ་འདྲ་མ་ལག་གལ་ཆེ་བོ་ཡོད་བ། འོ་དེ་ཡང་གང་ལྟར་བཏང་ཡིན་པའི་རྣམ་འགྱུར་བཟོ་འདྲ་ཞིག་བསྟན་གྱི་རེད་བ། ད་ཡིན་ན་ག་དུས་བཏང་གི་མེད་དེ་གསལ་བོ་ཞེ་དྲག་ཅིག་ཡོད་མ་རེད་བ། ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དེ་ཚོ་སྒང་ལ་ཡང་ད་དེས་གང་ལྟར་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ག་དུས་ཡིན་ན་དཀྱིལ་མ་ལ་བསྡད་མེད་དོ། ཨ་ནི་ཕྱོགས་གཅིག་ལ་དེ་འདྲ་གི་ཕྱོགས་ཐོ་རེ་བྱས་ཡིན་ན་རེད། ཕྱོགས་གཅིག་མཉམ་དུ་འགྲོ་ཡ་དེ་རིགས་ཀྱི་ལས་ཀ་དེར་གལ་ཆེ་མ་རེད་བ། ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡང་ད་དེས་གང་ལྟར་ད་སྲིད་ཇུས་སྒང་ལ་འགྱུར་བ་ཞིག་བཏང་གི་མེད་རེད་བསམ་པའི་དེ་འདྲའི་གང་ལྟར་ད་པའི་གནས་སྟངས་བྱུང་གི་འདུག་བ། ད་འདི་ག་ལབ་ན་ཨ་ནི་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་རིགས་ཀྱི་ཕྱི་སྲིད་བློན་ཆེན་དང་ཨ་ནི་དཔོན་རིགས་གལ་ཆེ་བོ་དེ་ཚོ་རྦད་དེ་ཡུཀ་རེན་ལ་འགྲོ་ཡ་དེ་ཚོ་ཡང་འདི་ག་ལ་གང་འཚམ་ཅིག་ད་པའི་ཆབ་སྲིད་སྒང་ནས་ཡང་ཁོ་ད་སོ་ལ་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་རེད། གང་ལྟར་ད་དེ་གལ་ཆེ་གལ་ཆུང་ག་ཚོད་ཅིག་བརྩི་གི་ཡིན་མིན་སྒང་ལ་གང་ལྟར་དེ་འདྲ་གི་ད་སོ་ལ་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡང་ད་ཅིག་ཡང་འགྱུར་བ་ཞིག་བཏང་གི་མེད་རེད་བསམ་པའི་ཅིག་གནས་སྟངས་ཆགས་འདུག་བ། ཨ་ནི་དམིགས་བསལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་འགྱུར་བ་བཏང་མཁན་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རེད་བཟུང་རྗེས་ཨ་ནི་ད་གང་ལྟར་ཨི་རན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རེད་བ། རེད་བ། ཨ་ནི་དམིགས་བསལ་ད་ལྟ་ཨི་རན་དང་ད་ལྟ་ཨི་ཟི་རལ་དེ་ཁོ་དགྲ་དགྲ་ནག་ཆགས་ཡོད་སོང་ཙང་ཨ་ནི་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་རྒྱབ་སྐྱོར་ཞེ་པོ་བྱས་རྗེས་ཡུཀ་རེན་ཏག་ཏག་བཟོས་སྐབས་སུ་ཨ་ནི་དེའི་སྐབས་སུ་ཡང་ཨི་ཟི་རལ་དེ་ཁ་ལོ་དེ་ཁུ་སིམ་སིམ་བསྡད་ན་ཁོ་སྟབས་མ་བདེ་ཉེར་ཆགས་འདུག་རེད་བ། ཨ་ནི་དམིགས་བསལ་ད་དེ་ད་ལྟ་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ཏེ་ཡུཀ་རེན་ཏག་ཏག་བཟོ་ཡི་སྐབས་སུ་ད་དུང་དེ་གི་མཚོན་ཆ་དེ་ཨ་ནི་ཨི་རན་གྱི་མཚོན་ཆ་བེད་སྤྱོད་བྱས་ཡོད་རེད་བ། འོ་དེ་གི་ཤུགས་ལ་ཡང་ཨི་རན་ཏིག་གང་ལྟར་ཨི་རན་གྱི་མཚོན་ཆ་དེ་ཚོ་ཏིག་ཞེད་སྣང་ཚ་བོ་བཟོ་ར་ཡིན་ན་རེད། ཡང་མིན་ན་ཨི་རན་གྱི་མཚོན་ཆ་དེ་ཚོ་ལ་ཏིག་ནུས་པ་ཅིག་ཡོད་པའི་དེ་འདྲ་གི་ད་གང་ལྟར་རྣམ་འགྱུར་བཟོ་ར་ཞིག་བསྟན་གྱི་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་ཡང་ཨི་ཟི་རལ་གྱི་ངོས་ནས་ཡང་གང་ལྟར་ད་ཏིག་ད་སྲིད་ཇུས་ལ་འགྱུར་བ་ཞིག་ཕལ་ཆེར་བཏང་སྲིད་ཀྱི་རེད་བསམ་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་ད་ལྟ་ཨི་ཟི་རལ་གྱི་དེ་འདྲ་གི་ད་དཔོན་རིགས་གལ་ཆེ་བོ་དང་ཨ་ནི་ཕྱི་སྲིད་བློན་ཆེན་དུ་ད་ལྟ་ཕར་ཡུཀ་རེན་ལ་འགྲོ་ཡི་སྐབས་སུ་ཨ་ནི་ཕ་གིའི་ནང་ལ་ཨ་ནི་ཁོང་ཚོ་གི་ད་ལས་ཀ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཨི་རན་གྱི་ཟེར་རྒྱུ་གི་ད་ལྟ་མི་མེད་གནམ་གྲུ་ད་ལྟ་ཤ་ཧིད་21་ལ་ག་ད་ར་ཅིག་ཡོད། ཨ་ནི་ད་དེ་ཀ་མི་ཀ་ཛི་ཌྲོན་ལབ་མཁན་རེད་བ། འོ་དེ་གཏོར་བྱས་མ་ད་ས་སྒང་ལ་ཟག་རྒྱུ་དེ་འདྲ་གི་ད་གང་ལྟར་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་ཨ་ནི་ཨི་ཟི་རལ་གྱི་དཔོན་རིགས་དེ་ཚོ་ལ་བསྟན་གྱི་རེད། ད་འགྲེམས་སྟོན་བཟོ་ར་རེད་བ། ཨ་ནི་ཨི་རན་གྱི་ཟེར་རྒྱུ་དེ་འདྲ་རེད་ཤག་ཟེར་བ། ཨ་ནི་ཁོང་ཚོ་ནང་ལ་ཚན་རྩལ་རིག་པ་དེ་འདྲ་དེ་འདྲ་བེད་སྤྱོད་བྱས་ཤག་ལབ་མཁན་དེ་འདྲ་བཟོ་ར་གང་ལྟར་ཨི་ཟི་རལ་ལ་གང་ལྟར་དཔོན་རིགས་ཚོ་བསྟན་གྱི་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་དཔེར་ན་འགྱུར་བ་ཡོང་སྟངས་དང་ཨ་ནི་ཕ་གིའི་ནང་ལ་ཏིས་གང་ལྟར་ད་གནས་སྟངས་ལ་ཞིག་ལྟ་བ་ཡིན་ན་ཨ་ནི་ཡང་ཨི་ཟི་རལ་གྱི་ངོས་ནས་རོགས་པ་ཅིག་ཕལ་ཆེར་བྱེད་མདོག་ཁ་པོ་འདུག་རོ། ཡིན་ན་ད་བྱེད་ཀྱི་ཡིན་མི་འདུག་ང་ཚོ་རྗེས་ལ་ལྟ་ཡ་རོགས་ཆགས་འདུག་རོ། ཨ་ནི་དམིགས་བསལ་ད་ལན་ད་ལྟ་ཨི་ཟི་རལ་གྱི་དཔོན་རིགས་གལ་ཆེ་བོ་ཚོ་ཡང་ད་ལྟ་ཡུཀ་རེན་ལ་འགྲོ་ཡ་ད་གནད་འགག་ཅིག་ག་རེ་ཆགས་ན་ཨ་ནི་ཨི་རན་གྱི་ཟེར་རྒྱུ་གི་དེ་འདྲ་གི་ད་མི་མེད་གནམ་གྲུ་ཚོ་ལྟ་ཡ་འགྲོ་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ད་ག་དེ་གནད་འགག་ག་པར་ཆགས་ལབ་ན་ཨ་ནི་ཨི་རན་གྱི་ཟེར་རྒྱུ་མི་མེད་གནམ་གྲུ་ཚོ་ནང་ལ་ཚན་རྩལ་རིག་པ་ག་རེ་བེད་སྤྱོད་བྱས་ཤག་ཨ་ནི་དེ་གི་སྐྱོན་ཆ་ག་རེ་རེད་འདུག་དེའི་ཞན་ཆ་ག་རེ་རེད་འདུག་ཨ་ནི་དེ་གི་མི་མེད་གནམ་གྲུ་དེ་གི་གང་ལྟར་ད་ཁ་ལོ་ད་ནུས་པ་གཙོ་བོ་དེ་ག་རེ་ཡིན་མིན་ཁོ་ཚང་མ་ཅིག་ལྟ་ཐུབ་ཀྱི་རེད་བ། ཨ་ནི་དེ་ལྟ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ཐད་ཀར་དམག་ཤོར་ཡིན་ན་ཨ་ནི་དེ་སྐབས་སུ་ཨི་ཟི་རལ་གྱི་མགོ་ཚོས་རོ། ཨི་རན་གྱི་མི་མེད་གནམ་གྲུ་དེ་གི་ནུས་པ་དེ་རེད་ད། ཨ་ནི་དེ་གི་ཞན་ཆ་དེ་རེད་ད། དེ་དཀའ་ངལ་དེ་རེད་ད། ལམ་སང་མགོ་ཚོས་དེ་ལ་གཞིགས་པའི་ཨ་ནི་ཨི་ཟི་རལ་གྱི་ངོས་ནས་མཚོན་ཆ་ཞིག་བཟོ་གི་རེད་བ། འོ་དེ་འདྲ་ཡི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ད་ལྟའི་ཆར་གང་ལྟར་དེ་འདྲ་ཡི་ད་ཕའི་ཨི་ཟི་རལ་གྱི་དེ་རིང་དཔོན་རིགས་གལ་ཆེ་དུ་ཕར་འགྲོ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ལྟ་ར་ཤི་ཡ་དང་ཨི་རན་གཉིས་དེ་ད་གང་ལྟར་དམག་གི་ཐོག་ནས་ཞེ་པོ་ཅིག་གང་ལྟར་མཉམ་རུབ་བྱེད་ཀྱི་ཡོད་དེ་འདྲའི་གི་ད་གནས་ཚུལ་ཡོང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་མདང་དགོང་ཐོག་ད་ལྟ་ང་ཚོ་ཨ་རི་གི་དེ་འདྲའི་ཕོ་བྲང་དཀར་པོའི་དེ་འདྲའི་མགྲིན་ཚབ་པ་ད་ཇོན་ཀར་བི་གིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ར་ཤི་ཡ་དང་ཨི་རན་གཉིས་དེ་གང་ལྟར་དམག་གི་སྒང་ནས་ཡིན་ན་རེད། ཡང་མིན་ན་ང་ཚོ་བདེ་སྲུང་གི་སྒང་ནས་ད་མཚོན་ཆ་བཟོ་ཡ་ཚོའི་སྒང་ནས་ཞེ་པོ་ཅིག་གང་ལྟར་ད་མཉམ་རུབ་ཀྱི་ལས་བྱེད་ཡས་དེར་འདོད་པ་ཡོད་རྣམ་འགྱུར་བསྟན་གྱི་འདུག་སོང་ཨ། ཨ་ནི་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་ཕལ་ཆེར་ར་ཤི་ཡའི་ངོས་ནས་ད་ལྟ་ཨི་རན་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟས་སྤྱོད་དེ་འདྲའི་དམག་གི་གནམ་གྲུ་ཞེད་སྣང་ཚ་པོ་ད་ལྟ་Su-35་ཡང་མིན་ན་Su-35་ལབ་མཁན་དེ་འདྲའི་གནམ་གྲུ་འདུག་ཨ། འོ་དེ་ཡང་ཕལ་ཆེར་ཅིག་བྱས་ན་པ་ཨི་རན་ལ་བཙོང་མདོག་ཁ་པོ་རེད་ལབ་མཁན་དེ་འདྲའི་གང་ལྟར་གནས་ཚུལ་ད་ལྟའི་ཆ་ལ་ཡོང་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་གང་ལྟར་རྒྱལ་སྤྱིའི་གི་དེ་འདྲ་གི་ད་འཕོ་འགྱུར་ཡིན་ན་རེད། ཡང་རྒྱལ་སྤྱིའི་གི་དེ་འདྲ་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚུད་ད་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།